དཔེར་ན་ང་རང་ཚོ་མཐོང་ཆོས་ལ་ཡ། དཔེར་ན་ཅིག་ད་དཔེར་ན་སྐྱ་བོ་ཕོ་མོ་ཆ་བཞག་པ་ཡིན་ན། ད་ཅིག་ངེད་ལ་སྤུ་གུ་མ་ཆགས་པའི་སྡུག་བསྔལ། སྤུ་གུ་མེད་པའི་སྡུག་བསྔལ། སྤུ་གུ་ཡོད་ན་ཡང་བུ་མ་སྐྱེས་པའི་སྡུག་བསྔལ། བུ་མོ་མང་དྲགས་པའི་སྡུག་བསྔལ། ཡང་ཁ་ཤས་བུ་མོ་མ་སྐྱེས་པའི་སྡུག་བསྔལ། འདུག་ག་རྙོག་དྲ་ཞེ་དྲག་འདུག་ག་ད་ཡང་སྤུ་གུ་དགའ་རབ་བྱུང་བ་ཡིན་ན་ཡང་མང་དྲགས་པའི་སྡུག་བསྔལ། རེད་བ། ད་ཡང་སྐྱེ་སྒོ་བཀག་དགོས་མེད་འགྲོ་ཟེར་ཡ་རོ། སྨན་ཟས་ན་དྲག་ག་ཨ་ཡོད་བསམ་པ་རོ། འདྲ་མི་འདྲ་བྱེད་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྤུ་གུ་མེད་ན་མེད་པའི་སྡུག་བསྔལ་གཅིག་སྤུ་གུ་ཡོད་ན་ཡོད་པའི་སྡུག་བསྔལ་གཅིག་ད་ད་ག་ནང་བཞིན་གྱི་སྤུ་གུ་ཚོ་ཡ། སྤུ་གུ་ཡོད་ན་ཡང་སྤུ་གུ་ད་ཡོད་པ་དེ་ཅིག་ད་སློབ་སྦྱོང་མ་བྱུང་བའི་དཀའ་ངལ། དང་། སློབ་གྲྭ་མ་ཚུད་པའི་དཀའ་ངལ། སློབ་གྲྭ་ཚུད་པ་ཡིན་ན་ཡང་སློབ་གྲྭ་དྲག་ག་རུ་ཅིག་དང་འགྲོ་སོང་མང་རུ་ཅིག་དང་ཅིག་ཡང་དེ་འདྲ་ཅིག་གི་ཐོག་ལ་ཡང་སེམས་ཁྲལ་རྒྱབ་དགོས་ཡ། ཨ་ནི་ཡང་རྒྱུགས་ཡག་པོ་མ་འཕྲོད་པའི་སྡུག་བསྔལ། སྤུ་གུས་ཁ་ལ་མ་ཉན་པའི་སྡུག་བསྔལ། འདུག་ག་ད་དེ་ནས་ཡང་ཕྱིན་ཟེར་ནས་གང་ཚང་སུ་ནས་ད་སྤུ་གུ་འགྲོ་སྟངས་རུ་བཟོ་དགོས་དུས་ཙང་ནས་ཨ་ནི་བུ་ཡིན་ན་བུ་མོ་ཡག་ག་རུ་ཅིག་མ་རག་བུ་མོ་ཡིན་ན་བུ་ཡག་ག་རུ་ཅིག་མ་རག་ད་ཡང་དཀའ་ལས། ད་རྒྱུ་བཏང་ནས་ཨེ་དྲག་དཔལ་ལས་འཁྲབ་ནས་ཨེ་དྲག་དབང་ཡོད་བཤད་ནས་ཨེ་དྲག་མགོ་སྐོར་བཏང་ནས་ཨེ་དྲག་ད་བྱེད་དགོས་རེད་བ་ད། རེད་བ། ཨ་ནི་སྤུ་གུས་ཕ་མའི་ཁ་ལ་མ་ཉན་པའི་ཁ་ཐུག་ལ་ཨ་ནི་ཚིག་པ་ནི་ཚིག་པ་ཡི་ཟས། སྙིང་ནི་སྙིང་ཡི་འཇལ་བྱས་པའི་བྱེད་སྟངས་བྱེད་སྟངས་མ་ཤེས་པ་བྱེད་ཀྱི་འདུག་ག་དཀའ་ལས་རེད་ཤག་ད་དེ་རེད། སྤྱིར་མིན་ནི་ག་ཚོད་རེད། བཟའ་ཚང་འདུས་པའི་དགོས་དོན་རུ་ཁོ་ཨ་ནི་བུ་ཕྲུག་དགོས་ཀྱི་ཡོད་རེད། བུ་ཕྲུག་ཕ་མ་རྒས་པའི་ཁ་ཐུག་ལ་ལྟ་རྟོག་བྱེད་མཁན་ཡིན་པའི་སྐད་ཆ་རེད། རེད་དེ་ཡིན་ནའི་ཁོ་རྙོག་དྲའི་རང་བཞིན་ཆགས་ཀྱི་འདུག་ག་ད་ག་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་ཟེར་ཡ་དེ་ང་ཚོ་སྲོག་འཚོ་ཡག་གི་དོན་དག་ལ་རེད། མི་ཚེ་སྐྱིད་པོ་ཡོང་ཡག་དོན་དག་ལ་རེད་དེ། རྒྱུ་ནོར་ལོངས་སྤྱོད་ཀྱི་གཞན་དབང་ཁོ་ནར་ཕྱིན་པ་ཡིན་ན་ཨ་ནི་གུང་སེང་གཏོང་ལོང་ཡང་མེད་པ། གཉིད་ཉལ་ལོང་ཡང་མེད་པ། ལྟོ་ཆས་ཟ་ལོང་ཡང་མེད་པ། དངུལ་གྱི་ཚེ་གཡོག་རང་བྱས་བྱས་དཀའ་ལས་ཞེ་པོ་རྒྱབ་དགོས་འདུག་བ། ངས་ངོ་ཤེས་པ་ཤེས་ཀྱི་མི་ཁ་ཤས་ཡོད། ངས་རྩེད་མོ་རྩེ་བྱས་ཁྱོད་རང་དངུལ་གྱི་ཚེ་གཡོག་རེད་ཟེར་ཟེར་བསྡད་ཀྱི་ཡོད། དེ་འདྲས་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངུལ་མེད་ན་མེད་པའི་སྡུག་བསྔལ་རེད། ད་མིས་མཐོང་ཆུང་བྱེད་ཡ། མིས་ཁྱད་གསོད་བྱེད་ཡ། ཨ་ནི་སོ་སོ་སེམས་ཀྱི་ནང་ནས་པའི་ཞུམ་བསྡད་ཡ། དངུལ་ཡོད་ན་ཡོད་པའི་སྡུག་བསྔལ་དཀའ་ངལ་རྙོག་དྲ་ཞེ་པོ་ཅིག་དངུལ་དེ་ལ་བརྟེན་པའི་དགྲ་མང་པོ། དངུལ་དེ་ལ་ཨ་ནི་རྔམ་བསྡད་མཁན་གྱི་པའི་མིས་བལྟས་བྱས་མིས་སྤང་མིས་པུ་ར་ཙི་བལྟས་བྱས་འདུག་སྒྲུང་བསྡད་མཁན་གྱི་མི་རྫག་ཏུ་འདུག་ག་རྒྱུ་ཆེན་དེ་ཚོའི་འཁྲིས་ལ་ཡ་ད་ཡང་འཁོར་བསྡད་མཁན་དེ་འདྲས། དེ་ནས་ཅིག་ཏོག་ལབ་རྒྱབ་བྱས་ཏོག་ཙམ་རག་ཨ་ཡོང་བསམ་བསྡད་བསྡད་མཁན་རྫག་ཏུ་འདུག་ག་ཁོ་དཀའ་ལས་རེད། འདི་ད་ཀརྨ་པ་རིན་པོ་ཆེ་སྐུ་གོང་མ། བླ་མ་ཡག་པོ་ཅིག་རེད། བླ་མ་གྲུབ་ཐོབ་རང་རེད། བྱས་ཙང་ནམ་རྒྱུན་འདི་འདྲ་ད་གསུང་གི་ཡོད་རེད་ས། དེ་བ་ཅིག་མཇལ་ཁ་ཞུ་མཁན་རེད། མཇལ་ཁ་གྲུབ་པའི་ཁ་ཐུག་ལ་ཡ། ཀརྨ་པའི་མཐའ་ལ་རྐུ་མ་རྒྱག་འོ་ཟེར་ནས་ནི་དངུལ་དེ་ཚུར་རུག་རུག་ཟེར་གནང་གི་ཡོད་རེད་ཟེར་དོ། རེད་རེད་བ། རིན་པོ་ཆེ་སྐུ་མདུན་ལ་ཡང་དངུལ་ཕུལ་མཁན་མང་འབུལ་བ་ཕུལ་མཁན་ཡོང་གི་ཡོད་རེད། ཡང་དེ་བ་ནས་འདུག་བལྟས་བྱས་ཏོག་ཏོག་ཤོབ་ཤོབ་ཟེར་ནས་བླུག་མཁན་འདྲ་ཡོང་གི་མེད་འགྲོ། བྱས་ཙང་ཀ་ཀརྨ་པའི་མཐའ་ལ་རྐུ་མ་རྒྱག་འོ་ཟེར་ནས་འོ་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ཀ་ཡོད་ན་ཡོད་པའི་སྡུག་བསྔལ་རྙོག་དྲ་འདུག་ག་ད་དེ་འདྲ་རེད། མེད་ན་མེད་པའི་སྡུག་བསྔལ། ཨེ་ནི་མི་ཚེ་འདི། མི་ཚེ་ཐུང་ཐུང་བྱས་ན་གཅིག་འགྲིག་གི་མ་རེད། མི་ཚེ་རིང་པོ་དགོས་ཀྱི་རེད། ང་ཚོ་ཚང་མ་ལོག་མི་ཚེ་རིང་པོ་འདོད་ཀྱི་ཡོད་རེད། མི་ཚེ་རིང་པོ་ཞེ་པོ་ཆགས་པ་ཡིན་ན་ག་ཚོད་སོང་ནས་ལུས་འདི་ཡང་རྒུད། ཨེ་ནི་ཤེས་པ་འདི་ཡང་རྡིབ། ཨེ་ནི་ད་གསོན་པ་ལས་ཤི་བ་དགའ་དགའ་དགའ་རུ་ཅིག་ཆོས་ཡག་པོ་བསམ་བློ་བཏང་མ་ཤེས་ན་ཨེ་ནི་འདི་དཀའ་ལས་འདུག་བ། ག་བ་དེ་བ་ཡིན་ནི། རབ་ཏུ་བྱུང་བ་ཕྱིན་པ་ཡིན་ན་ཡང་། དཀའ་ལས་མེད་པའི་དཀའ་ལས་བཟོས་བྱས་སོ་སོ་སོ། དངོས་གནས་རང་ཅིག་འདོད་ཆུང་ཆོག་ཤེས་བྱས་ནས་ཡག་པོ་ཅིག་མི་བྱེད་པ། ཡང་རྒྱུ་བསགས། ཨ་ནི་ད་དེར་གེ་སེ་ཡིན་ན་དཔེ་གཏོང་སྒོ་གཏོང་ཡག་གི་དཔེ་དངངས་སྐྲག་བྱས་བྱས་དཔེ་སྦྱིན་བདག་རུ་ཅིག་ཕར་རྒྱུག་ནས་ཨེ་དྲག་ཐའེ་ཝན་ནས་ཨེ་རག་ཅིག་ནུབ་ཕྱོགས་ནས་ཨེ་དྲག་ཨ་མི་རི་ཀ་དུ་བ་ནས་ཨེ་དྲག་ད་དེ་རྒྱུག་བྱས། ཨ་ནི་ཤོག་ཆག་མང་བོ་དེ་རྒྱ་མིའི་རྩ་ནས་ཏོག་ཙམ་འབེར་ཡོད་རེད། དེ་འདྲ་ཡིན་དུས་རྒྱ་མིའི་རྩ་ལ་རྒྱུག་ཕྱིན་བྱས་ཞིབ་བྱེད་ཀྱི་འདུག་ག་དཀའ་ལས་མེད་པའི་དཀའ་ལས་རེད། ཨ་ནི་ག་ཚོད་སོང་ནས། དངོས་གནས་རང་ད་སོ་སོ་ཅིག་ཆོས་མིན་ཆོས་དང་མི་ལྡན་པ་ཨ་ནི་གཡོ་སྒྱུ་བཤད་དགོས་ཡ་རོ། ཟབ་ཚུལ་བཤད་དགོས་ཡ་རོ་འདི་ཨ་མའོ་དཀའ་ལས་ཞིབ་ཞིག་འདུག་ག་དེ་ལས་གྲྭ་སའི་ནང་ལོགས་ལ་ཡ་དུས་ཉུང་བྱ་ཉུང་བྱས་འདུག་བསྡད་པ་ཡིན་ན་སྐྱག་རྫུན་བཤད་དགོས་ཡ་མ་རེད། མགོ་སྐོར་བཏང་དགོས་ཡ་མ་རེད། ཧམ་པ་བཤད་དགོས་ཡ་མ་རེད། ཟབ་ཚུལ་བཤད་དགོས་ཡ་མ་རེད། ད་ཡང་དངོས་གནས་གཞན་དོན་ཡག་པོ་བྱེད་ཐུབ་ནས་དཔེ་མ་སྲིད་པ་ཡག་པོ་རེད། རྗེས་སུ་ཡི་རང་ཡོད། མི་མང་པོ་ཅིག་གིས་དངོས་གནས་རང་བསམ་པ་རྣམ་དག་རྒྱུ་དངོས་པོ་ལ་མི་ལྟ། སོ་སོའི་གཏམ་ལ་མི་ལྟ། བསམ་པ་རྣམ་དག་བྱས་ནས་རྒྱལ་བའི་དགོངས་པ་དང་མཐུན་པའི་ཆོས་བཤད་མཁན་ཡོང་གི་ཡོད་རེད། དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས། བློ་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་སོང་ན་སྐྱ་བོ་ཡིན་ནའི་འདྲ། སེར་མོ་བ་ཡིན་ནའི་འདྲ། བླ་མ་ཡིན་ནའི་འདྲ། དགེ་བཤེས་ཡིན་ནའི་འདྲ། མཁན་པོ་ཡིན་ནའི་འདྲ། སྤྲང་པོ་ཡིན་ནའི་འདྲ། སུ་དང་སུ་ཡིན་ནའི་ འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་འཆིང་ཐག་ནང་ལ་ག་སོགས་རེད་ཕ་གིར་བསྡད་ནས་ཡོད་པའི་གཞུག་གུ་སྐྱིད་པ་ཕལ་ཆེར་ཡོད་མ་རེད། དེ་ཡང་འཁོར་བའི་རང་མཚང་ཡིན་པ་རེད། རེད་དོ་ང་། དེ་འདྲའི་འགྲོ་བ་ད་བསམ་བློ་བཏང་བ་ཡིན་ན། ད་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཅིག་དངོས་གནས་དྲང་གནས་བཀའ་གདམས་བླ་མ་གོང་མ་ཚོས་གསུངས་པ་ནང་བཞིན་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་ཤི་ལ། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་པོ་དཀར་པོ་ལ་གཏད། རྗེ་བཙུན་མི་ལའི་མགུར་མ་ནང་ལ་གསུངས་པ་ནང་བཞིན་ཅིག་དེ་འདྲ་ཅིག་གི་བློ་ཐག་ཆོད་པོ་ཅིག་དང་། གཅིག་ཏུ་སྒོམ་ཡག་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་རྩེ་གཅིག་ཏུ་སྒོམ་ཉམས་ལེན་བྱེད་མཁན་ཅིག་བྱུང་པ་ཡིན་ན་ཚེ་འདི་འཕྲལ་དུ་སྐྱིད་པ། ཕུགས་ལ་བདེ་བ། ཨེ་ནི་རང་སྐྱིད་པ། ཚེ་འདི་སྐྱིད་པ། ཚེ་བར་དུ་སྐྱིད་པ། ཚེ་ཕྱི་མ་སྐྱིད་པ། དེ་འདྲ་ཡིན་དུས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་དེ་ཡང་དེ་འདྲ་རེད་ཤག་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་ཡོང་དུས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་དེ་སྤོབས་པ་དང་ལྡན་པ། དགའ་སྤྲོ་དང་བཅས་པ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། ད་མི་ཚེ་དོན་དང་ལྡན་པ་ཅིག་ཚེ་རབས་ནས་ཚེ་རབས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཚེ་གསོན་པ་དོན་དང་ལྡན་པ་བྱེད་ཐུབ་ཡ་ཅིག་གི་བསམ་བློ་བཏང་འདུག་བ། ཁྱད་མཚར་ཞིག་མི་འདུག་གས། ཨེ་ནི་ས་ལམ་གྱི་རྟོགས་པ་ཞིག་རྙེད་རོགས་བྱས་ན་དེ་བས་ཀྱང་ནས། ཨེ་ནི་འཁོར་བ་ལ་ཕྱི་ཆགས་ཤིག་ཟེར། ཨེ་ནི་གཞན་དོན་གཙོ་བོར་ལྷུར་བླངས་པའི་འབྲས་བུ་རང་དོན་ཞར་ལ་འགྲུབ་བསྡད་ཡ་ཅིག་བྱུང་པ་ཡིན་ན་ཁྱད་པར་རེད་འདུག་བ། རེད་འདུག་ཨ་ཡ། དེ་འདྲའི་འདྲ་པོ་རེད།